བདག་དགེ་བསྐོས་མཆོག་དང་། ཆེས་མཐོའི་རང་བདེན་རེ་ཞུ་འཛིན་སྐྱོང་ཚོགས་པའི་དྲུང་ཡིག་ལས་རོགས་དང་། དམིགས་བསལ་གྱི་སྐུ་མགྲོན་རྒན་བསྟན་འཛིན་ཡེ་ཤེས་ལགས་དང་དབུ་མཛད་ལགས། ཕྱག་མཛོད་རྣམ་པ། གཞན་ཡང་སློབ་གྲྭའི་དགེ་རྒན་རྣམ་པ། སློབ་གྲྭ་དགེ་ཆེ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གུས་པས་དུས་དྲན་འདི་དང་འབྲེལ་བའི་ཚིག་ཁ་ཤས་ཤིག་ཞུ་ཡ་ཡིན། ང་ཚོ་ཚང་མས་ཤེས་གསལ་ལྟར། དེ་རིང་ང་ཚོའི་རྒྱ་གར་རྒྱལ་ཁབ་ཀྱི་མང་གཙོ་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད། ལོ་རེ་རེའི་ཟླ་བ་དང་པོའི་ཚེས་26ཉིན་རྒྱ་གར་རྒྱལ་ཁབ་ཀྱི་སྤྱི་དོན་ཉིན་མོ་སྲུང་བརྩི་ཞུ་གི་ཡོད། དེ་རིང་གི་ཉིན་འདིར་རྒྱ་གར་རྒྱལ་ཁབ་ཀྱི་སྤྱི་མཐུན་རྒྱལ་ཁབ་ཁྱབ་བསྒྲགས་བྱས་པ་རེད། དེ་བཞིན་ང་ཚོའི་རྒྱ་གར་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱང་དེ་རིང་གི་ཉིན་མོ་དེར་བྱུང་བ་རེད། ང་ཚོའི་རྒྱ་གར་རྒྱལ་ཁབ་དེ་རང་བཙན་ཐོག་ནས་ཉི་མ་མང་པོ་ཞིག་དཀའ་ལས་བརྒྱབ་ནས་རྒྱལ་ཁབ་འདིའི་རྩ་ཁྲིམས་འདི་བཟོས་གནང་བ་རེད། ཕྱི་ལོ་1947ལོར་དབྱིན་ཇིའི་དབང་སྒྱུར་འོག་ནས་རང་བཙན་ཐོབ་པའི་རྗེས་སུ། རྒྱ་གར་ལ་རང་ཉིད་ཀྱི་རྩ་ཁྲིམས་མེད་པས། ཕྱི་ལོ་1947ལོ་ཡི་ཟླ་བ་བརྒྱད་པའི་ཚེས་28ཉིན་ཚོགས་ཆུང་ཞིག་བཙུགས་པ་རེད། ཌོག་ཊར་བྷིམ་རའོ་ཨམ་བེད་ཀར་གྱིས་ཚོགས་གཙོའི་འགན་ཁུར་ནས་ཟིན་བྲིས་བཟོ་རྒྱུ་བྱས་པ་རེད། རྒྱ་གར་གྱི་རྒྱལ་ཁབ་ཀྱི་ཁྲིམས་ནི། ཌོག་ཊར་བྷིམ་རའོ་ཨམ་བེད་ཀར་གྱིས་ལོ་2དང་ཟླ་བ་11དང་ཉི་མ་18སྐུ་ལས་བསྐྱལ་བ་ལས་བརྟེན་ནས་བྲིས་གནང་བ་རེད། 1950ལོ་ཡི་ཟླ་བ་དང་པོའི་ཚེས་26ཉིན་ནས་བཟུང་ལག་བསྟར་བྱས་པ་རེད། དེ་ནས་ང་ཚོས་ཉིན་དེ་སྲུང་བརྩི་ཞུ་གི་ཡོད། ང་ཚོ་ལ་སྤྱི་མཐུན་རྒྱལ་ཁབ་དེ་ལས་སླ་པོ་སྒོ་ནས་ཐོབ་ཡོད་པ་མ་རེད། རྒྱལ་ཁབ་འདི་ཡི་དཔའ་བོ་དཔའ་མོ་སྟོང་ཕྲག་མང་པོ་འདི་ཡི་ཆེད་དུ་རང་གི་སྲོག་ཡིན་ན་ཡང་བློས་གཏོང་བ་རེད། ད་ནི་ང་ཚོ་རང་དབང་ཅན་གྱི་རྒྱལ་ཁབ་དང་རང་དབང་གི་འཚོ་བ་སྐྱེལ་བཞིན་ཡོད་པ་དེ་དག་ཚང་མ་ཁོང་རྣམས་ཀྱི་བཀའ་དྲིན་རེད། རང་གི་སྲོག་ཡིན་ན་ཡང་བློས་གཏོང་མཁན་གྱི་དཔའ་བོ་དཔའ་མོ་ཚོས་རྒྱ་གར་རྒྱལ་ཁབ་ལ་ཕན་ཐོགས་བྱུང་བ་རེད། དེར་བརྟེན་ང་ཚོ་ཚང་མས་ཁོ་ཚོས་བློས་གཏོང་བ་འདི་དག་དུས་ནམ་ཡང་མི་བརྗེད་པར། ཁོ་ཚོའི་དམིགས་ཡུལ་འདི་དག་འགྲུབ་ཨེ་ཐུབ་ལྟ་དགོས་རེད། ང་ཚོ་ཚང་མ་རྒྱ་གར་བ་ཞིག་ཡིན་པའི་ཆ་ནས། ང་ཚོ་ཚང་མས་སོ་སོ་རང་གི་ལས་འགན་དེ་དག་ཧ་གོ་བ་ཐོག་ལས་འགན་དེ་དག་སྒྲུབ་དགོས་པ་རེད། ང་ཚོ་ཚང་མས་མཉམ་དུ་འབད་བརྩོན་བྱས་ནས་ང་ཚོའི་རྒྱལ་ཁབ་དབུལ་ཕོངས་དང་ལས་ཀ་ཤོར་བའི་དཀའ་ངལ་ལས་སྐྱོབ་དགོས་པ་དེ་ང་ཚོའི་ལས་འགན་ཡིན། དེར་བརྟེན་ངའི་གྲོགས་པོ་ཚོ། ཁྱེད་ཚོས་རྟག་ཏུ་སོ་སོའི་རྒྱལ་ཁབ་ཀྱི་ཡར་རྒྱས་ཆེད་དུ་འབད་བརྩོན་ཧུར་ཐག་བྱེད་རོགས་གནང་། མཐར་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན།